འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གྱི་ལས་རིམ་རེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་གི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིའི་ནང་གི་ཁ་ཆེའི་གཙུག་ལག་སློབ་གྲྭ་ཆེན་མོ་འཇཱ་མི་ཡ་མི་ལི་ཡར་འཚེ་མེད་ཞི་བ་དང་བཟང་སྤྱོད་སྐོར་བཀའ་སློབ་སྩལ་གནང་མཛད་འདུག། ལྡི་ལི་ནང་གཞོན་ནུ་ལྷན་ཚོགས་ཀྱི་ཟས་བཅད་ངོ་རྒོལ་ཉིན་10པའི་ཐོག་མཐོ་སློབ་བོད་པའི་སློབ་མ་ཁག་ཅིག་གིས་མཉམ་འབྲེལ་རྒྱལ་ཚོགས་ལས་ཁང་གི་རྒྱལ་སྒོ་བར་བརྐྱངས་ཕྱག་འཚལ་ནས་བོད་དོན་ཞུ་འབོད་གནང་བཞག། ཁམས་དགོན་ཆུ་ཁུལ་གྱི་དགོན་པ་ཁག་གི་མཁན་པོ་གསུམ་རྒྱ་མིས་འཛིན་བཟུང་བྱས་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་རིམ་བཞིན་གསན་གྱི་རེད། སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་12ཉིན་ལྡི་ལིའི་ནང་གི་ཁ་ཆེའི་གཙུག་ལག་སློབ་གྲྭ་ཆེན་མོ་འཇཱ་མི་ཡ་མི་ལི་ཡར་གཙུག་ལག་ཁང་གི་ཉེ་བའི་རིགས་བདག་དང་དགེ་ལས་སློབ་ཕྲུག་སོགས་མི་མང་བརྒྱ་ཕྲག་བརྒལ་བར་སྐར་མ་90ལྷག་རིང་འཚེ་མེད་ཞི་བ་དང་བཟང་སྤྱོད་ཀྱི་རིན་ཐང་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་དང་། དེ་རྗེས་སློབ་ཕྲུག་ཚོས་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ལ་བཀའ་ལན་སྩལ་གནང་མཛད་འདུག། ༸གོང་ས་མཆོག་གིས་འགྲོ་བ་མིའི་རིགས་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་པ་དང་། འཛམ་གླིང་གི་ཚ་དྲོད་འཕེལ་བའི་ཁོར་ཡུག་གི་དཀའ་ངལ། དེ་བཞིན་དུས་རབས་21པ་དེ་གྲོས་མོལ་གྱི་དུས་རབས་ཤིག་ཏུ་འགྱུར་ཐབས་བྱེད་དགོས་པའི་བཀའ་སློབ་ནན་པོ་གནང་རྗེས། སློབ་ཕྲུག་ཚོས་འཚེ་མེད་ཞི་བ་གོང་འཕེལ་གཏོང་ཐབས་དང་། འབར་མའི་ནང་ཉེ་ལམ་ཆོས་ལུགས་ཀྱི་རྙོག་གླེང་བྱུང་བ་སོགས་ཀྱི་སྐོར་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་སྩལ་གནང་མཛད་དེ། རྒྱལ་ས་ལྡི་ལིའི་ཁུལ་གྱི་ཉིན་གྲངས་གསུམ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ལྡེ་ར་ལྡུན་དུ་ཆིབས་ཞལ་བསྒྱུར་གནང་མཛད་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་གསུམ་ནས་དུས་ཡུན་ངེས་མེད་བར་ཟས་བཅད་ངོ་རྒོལ་གནང་སྟེ་ཉིན་གྲངས་10ཕྱིན་པའི་མཚམས་སུ། ཁ་སང་ཕྱི་ཚེས་12ཉིན་གཞོན་ནུའི་དབུས་རྒྱུན་ལས་དཀོན་མཆོག་ཡར་འཕེལ་ལགས་ཀྱི་སྣེ་ཁྲིད་འོག་ལྡི་ལིའི་མཐོ་སློབ་ནང་གི་བོད་པའི་གཞོན་སྐྱེས་ཁག་ཅིག་གིས་སྨོན་ལམ་གསུང་བཞིན། ཁུལ་དེར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་རྒྱལ་སྒོ་བར་བརྐྱངས་ཕྱག་འཚལ་གནང་ནས་བོད་དོན་ཞུ་འབོད་གནང་འདུག། མཐའ་མ་གཞོན་ནུའི་སྐུ་ཚབ་རྒྱལ་ཚོགས་ཀྱི་ལས་ཁུངས་སུ་བཅར་རྒྱུའི་གོ་སྐབས་བྱུང་ཡོད་ཅིང་། རྒྱལ་ཚོགས་ཀྱི་ལས་བྱེད་སྐུ་ཞབས་མི་ལར་དང་། ཡང་ལས་བྱེད་གཞན་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་ནང་གི་གནས་སྟངས་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཕྲལ་དུ་རྒྱ་ནག་གཞུང་ལ་དྲི་རྩད་གནང་དགོས་རྒྱུའི་འབོད་སྐུལ་ཞུས་གནང་བཞག། ཡང་ཉེ་ལམ་ཕྱི་ཟླ་8པའི་ཚེས་30ཉིན་བོད་ལྗོངས་ཆབ་མདོ་གྲོང་ཁྱེར་དགོན་ཆུ་རྫོང་ཁོངས་ཡོད་པའི་རྒྱ་རག་དགོན་པ་དང་སྐྱིད་སྦུག་དགོན་པ། བསམ་འགྲུབ་དགོན་པ། སྐྱ་ཐང་དགོན་པ་བཅས་ཀྱི་དགོན་པ་བཞིའི་དགེ་འདུན་པ་70ཙམ་ཞིག་སྐམ་ཐོག་གྲུ་ཁ་ཞེས་པའི་ས་གནས་སུ་རྒྱ་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་པའི་གནས་ཚུལ་ཞིག་ཐོན་ཡོད་པ་བཞིན། ད་རིང་དེའི་སྐོར་འདི་ག་རླུང་འཕྲིན་ཁང་གི་བོད་ནས་གནས་ཚུལ་གསར་པ་ཤེས་རྟོགས་བྱུང་བར་གཞིགས་ན། དགོན་ཆུ་རྫོང་གི་དགེ་འདུན་པ་མང་པོ་འཛིན་བཟུང་བྱས་པའི་གྲས་སུ་མཁན་པོ་གསུམ་འདུག། ཁོང་རྣམས་ནི་མཁན་པོ་བསོད་ནམས་བཀྲ་ཤིས་ལགས་དང་། མཁན་པོ་པ་སངས་ཚེ་རིང་ལགས། མཁན་པོ་བསོད་ནམས་མཁའ་འགྲོ་ལགས་བཅས་ཡིན་པ་དང་། ཁོང་རྣམ་པའི་ནང་མི་སྤུན་མཆེད་ཚོས་ཁོང་གསུམ་ཆབ་མདོ་ཁུལ་དུ་ཁྲིད་ཡོད་པར་དོགས་པ་གནང་གི་ཡོད་པ་མ་གཏོགས། གནས་ཚུལ་ངོ་མ་གསལ་པོ་སུས་ཀྱང་མཁྱེན་རྟོགས་མེད་པ་རེད། འཛིན་བཟུང་བྱས་པའི་དགེ་འདུན་པ་དེ་རྣམས་ད་ལྟའི་སྐབས་འདིར་དགོན་ཆུ་རྫོང་དུ་བཀག་ཉར་གྱིས་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤྲོད་བཞིན་འདུག། ཁ་སང་ཕྱི་ཚེས་12ཉིན་བཞུགས་སྒར་ཉེ་འཁྲིས་ས་རཱ་མཐོ་སློབ་ཏུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཐའེ་ཝན་དང་བོད་ཀྱི་གནས་སྟངས་ཐོག་མཁས་པའི་གྲོས་གླེང་ཞིག་གོ་སྒྲིག་གནང་འདུག། གྲོས་གླེང་དེའི་ཐོག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་དང་། དྲུང་ཆེ། དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན། ཕྱི་དྲིལ་ཁོར་ཡུག་ཚན་པའི་འགན་འཛིན། ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་འཛིན་བཅས་འབྲེལ་ཡོད་མི་སྣ་ཁག་ཅིག་དང་། ཡང་ཐའེ་ཝན་ཕྱོགས་ནས་ཙུང་ཧྭ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཚན་ཆན་ཡོན་དང་། རྒྱལ་ཡོངས་སློབ་གཉེར་ཁང་གི་ཉམས་ཞིབ་པ་ཆུའུ་ཆེང་ཆི་སོགས་མཉམ་ཞུགས་གནང་འདུག། གོང་ཞུས་གྲོས་གླེང་དེའི་ཐོག་བོད་དང་ཐའེ་ཝན་གཉིས་ཀྱི་དཀའ་རྙོག་རང་བཞིན་འདྲ་པོ་ཡོད་པའི་ཕྱོགས་ཀྱི་གནད་དོན་ཐོག་ཕན་ཚུན་གོ་བསྡུར་སྦྱང་བཤད་དང་བསམ་ཚུལ་བརྗེ་ལེན་གནང་ཡོད་པ་དང་། ཐུན་མོང་གི་ཐོག་ནས་ཉམས་ཞིབ་ཀྱི་ལས་དོན་ཡར་རྒྱས་གཏོང་ཐབས་སུ་དམིགས་ཏེ་ཚོགས་འདུ་ཞིག་གོ་སྒྲིག་གནང་རྒྱུའི་འཆར་འགོད་གནང་བཞིན་ཡོད་པ་རེད། 2008ནས་བཟུང་བོད་དོན་ལས་འགུལ་གྱི་ནང་འགན་འཁུར་ཆེན་པོ་བཞེས་མཁན་བལ་ཡུལ་ནང་གི་བོད་པའི་བུད་མེད་ཀུན་བཟང་དཔལ་སྒྲོན་ལགས་ད་རིང་བལ་ཡུལ་ཉེན་རྟོག་པས་ཚོང་ཁང་ཞིག་ནས་འཛིན་བཟུང་བྱས་འདུག། ཁོང་གིས་བོད་རང་དབང་ཞེས་ཡི་གེ་འཁོད་པའི་སྟོད་ཐུང་ཞིག་མཆོད་དེ་ཇོ་ལ་ཁེལ་བོད་མིའི་གཞིས་ཆགས་ཡོད་སའི་ཚོང་ཁང་ཞིག་ནས་ཉོ་ཆ་བསྐྱོན་པའི་སྐབས་བལ་པོའི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། ཡང་བལ་པོའི་ཉེན་རྟོག་པ་བུད་མེད་ཅིག་གིས་ཁོང་ལ་འགྲམ་ལྕག་ཀྱང་གཞུས་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་ཞལ་པར་ཐོག་ཀུན་བཟང་དཔལ་སྒྲོན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། བལ་པོའི་ཉེན་རྟོག་པས་བལ་ཡུལ་ནང་བོད་རང་དབང་ཞེས་བརྗོད་ཚིག་འཁོད་པའི་སྟོད་ཐུང་གྱོན་པ་ཡིན་ན་ནག་ཉེས་སུ་བརྩི་གི་ཡོད་པའི་སྐོར་བརྗོད་དེ་ཁོང་དོ་དམ་འོག་ནས་གློད་གྲོལ་བཏང་མེད་པ་རེད། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཚར། སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། ང་ཚོའི་གསར་འགྱུར་གཟིགས་པར་ཐུགས་རྗེ་ཆེ། ཡང་ཐེངས་རྗེས་མ་བསྐྱར་དུ་མཇལ་ཡོང་། དེ་བཞིན་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་དང་དྲ་རྒྱའི་ལས་རིམ་ཕེས་བུག་ཐོག་གཟིགས་ཐུབ་ཀྱི་རེད། དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ།